འགྲིག་པ། ཡང་ཡ་ཡིན། དགག་བྱ་ཆོས་ཀྱི་ཚར་གཅོད་པའི་ལྟ་བ་འགོག་པ་ཡིན་པ། འདོད། འོ་ཚ། སྣ་གཅིག་ཚར་གཅོད་པའི་ལྟ་བ་འགོག་པ་ཡིན་པ། སྣ་གཅིག་དེ་ལྟ་བུ་ཏག་ཏག་ཞིག་གི་དགག་བྱ་ཚར་གཅོད་པའི་ལྟ་བ་ཁེགས་པ། དེ་འགོག་པ་ཡིན། སུ་སུ་སུ་སུ། སུ་ཁེགས་ན་སུ་ཁེགས་ན་ཁྱེད་ནི་རྒྱ་བོ་ཡིན་ན་ལ་ཡིན་ན་མིན་ན་ཁྱེད། ཡ་ཡ། དེ་ཚར་གཅོད་པའི་ལྟ་བ། འགོག་པའི་ཤེས་ཀྱི་སྟེང་དུ་རང་མཚན་གྱིས་དོན་གཞན་ན་ཁེགས་པའི་ལྟ་བ་འགོག་པ་ཞིག་འགོག་པའི་ཕྱིར། ད་རྒྱ་བོ་ཨ་ལ་ཡོང་གི་ཆེ་ཆོག་མ་སོང་བ། དེ་ནི་ཁེགས་སྐད་དེ་ཆོས་ཅན། ཁྱོད་ཀྱི་ཐལ་འགྱུར་བའི་ལྟ་བ་འགོག་པར་ཐལ། ཨོ། དེ་དགག་བྱ་ཁེགས་པའི། འདོད་འདོད། ཨོ་ཡེ། ཨོ་ལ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 ། ཨོ་དེ་ཡིན་ན། བདག་མེད་པ་ཆོས་ཅན། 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 ནམ་མཁའི་སྟེང་དུ་ཐལ་འགྱུར་བའི་ལྟ་བ། འགོག་པར་ཐལ། སུ་སུ་སུ། བདག་མེད་པ་ཆོས་ཅན། བདག་མེད་པ་ཆོས་ཅན། ནམ་མཁའི་སྟེང་དུ་ཐལ་འགྱུར་བའི་ལྟ་བ། འགོག་པར་ཐལ། ཅིའི་ཕྱིར། འགོག་པར་ཐལ། རྟོག་པས་བཏགས་ཙམ་རྟོགས་པ་གང་ཞིག་ཙམ་གྱི་ཆོས་ཀྱི་དེ་ལ་ཐལ་འགྱུར་བའི་ལུགས་ཀྱི་དགག་བྱ་དེ། རྟགས་མ་གྲུབ། རྟགས་མ་གྲུབ། ང་འགྲོ་ས་མི་འདུག་ལ། རྟགས་མ་གྲུབ། རྟགས་མ་གྲུབ། རྟགས་མ་གྲུབ་ལ་ཐུགས་སྐྱེ་མི་འདུག་སྐྱེ་གི་ད་དེ་ནི། ཡ་ཡ་ཡ་ཡ། ད་རྒན་ཁྱོད་རང་ངས་ས་ཤེས་ཆུང་ཆུང་ཞིག་རྒྱག་གི་རེད་ད། སྤྱིར་བཏང་ཐལ་འགྱུར་བའི་ལྟ་བ་འགོག་པ་ལ་དགག་བྱ་ཁེགས་ནས་འགོག་དགོས་པ་རེད། ཡིན་ན་ཡང་ད་ལྟ་འདིའི་སྐབས་སུ་རྣམ་ཤེས་ཀྱི་སྟེང་དུ་ཁེགས་རྒྱུ་དང་། ནམ་མཁའི་གི་སྟེང་དུ་ཁེགས་རྒྱུ། སེམས་ཙམ་པ་ཁོ་རང་ལུགས་ཀྱི་གཞི་བཞག་བྱས་ཡོང་དུས་རང་མཚན་དགག་བྱ་གི་གཅིག་པ་གཅིག་རྐྱང་། ཡིན་ན་ཡང་སྟེང་དུ་ཁེགས་ནས་ལྟ་བ་འགོག་མི་འགོག་བཤད་ཡོང་དུས་ཁོ་རང་གི་གྲུབ་མཐའ་ལས་ལོགས་སུ་དགག་ནས་འགྲོ་གི་ཡོད་པ་སོང་ཙང་ཐལ་རང་གི་ལྟ་བ་འགོག་པར་འགྱུར་ཟེར་བ་དང་། ངས་ཡང་ད་ལྟ་ད་ག་རང་ལ་ཞོག་མ་རེད། ད་བསམ་བློ་བཏང་དགོས་ཀྱི་རེད། ལགས་སོ། སྒྲོ་འདོགས་བྱེད་སྟངས་ཀྱི་སྐབས་སུ་འགོག་བྱེད་རིགས་པ་ཐུན་མོང་བ་ཁར་དུ་མི་འདུག་གོ་མེད་གམ། སྒྲོ་འདོགས་བྱེད་སྤྲོ་དེ་འགོག་པའི་སྐབས་ཀྱང་ངེས་གི་སེམས་ཙམ་པ་རེད་ད། རིགས་པ་གསུམ་ཡོད། ཐལ་འགྱུར་གྱི་རིགས་པ་གསུམ་ཡོད། སྒྲོ་འདོགས་བྱེད་སྤྲོ་དེ་སྐབས་འགོག་པའི་སྐབས་སུ་རང་མཚན་རྟོགས་པའི་ཕྱིན་ཅི་ལོག་གི་མཚན་ཉིད་ཀྱི་གྲུབ་པ་འགོག་ཚུལ་ལ་རང་མཚན་གྱི་གྲུབ་པ་འགོག་ཚུལ་རིགས་པ་ཐུན་མོང་བ་མི་འདུག་མ་བཀོད་པའི་ཕྱིར། མ་དེ་ཁྱད་པར་ཡོད་མ་རེད། དེ་ཡིན་ཟེར་གྱི། ཐལ་འགྱུར་བ་དང་ལ་ད། ཁྱེད་ཁྱེད་ཡང་རྒན་ལ་ཁྱེད་ཡིན་ནས་ང་རང་ཚོ་ཁྱེད་ཡིན་ནས་ཁྱེད་ཡིན་ནས་རྒན་གྱི་ཉན་མི་ཤེས་ང་རང་ཚོ་ཁྱེད་ཡིན་ནས། དཔེར་ན། འགོག་བྱེད་རིགས་པ་ཐུན་མོང་བ་བཀོད་པའི། འགོག་བྱེད་རིགས་པ་ཐུན་མོང་བ་རེད། རང་མཚན་རྟོགས་པའི་ཤེས་ཀྱི་རང་གི་མཚན་ཉིད་ཀྱི་ཚུལ་གྱིས་སྟོང་པ། རང་མཚན་རྟོགས་པའི་ཤེས་ཀྱི་རང་ངོས་ནས་སྟོང་པ། རང་མཚན་རྟོགས་པའི་ཤེས་ཀྱི་རང་མཚན་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་སྤྱིར། དེ་ནི།